སུད་སི་གི་གནས་སྡོད་བོད་ངག་དབང་གིས་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། ལྷ་བཟང་ཚེ་རིང་ཉེ་ཆར་གྲོངས་པ་ནང་བཞིན་དུ་བོད་པ་རང་བཙན་རྩོད་མཁན་ཚང་མ་ཡང་ད་ག་ནང་བཞིན་དུ་ལག་པ་སྟོང་པ་ལ་འགྲོ་ཡ་མ་གཞི་གཞན་པ་གི་ལམ་ཁ་ཡོད་མ་རེད་ཟེར་ནས་ཁོ་རང་གི་ཐག་བཅད་ནས་སྐད་ཆ་བཤད་གི་འདུག་ཨ་ནི། རང་བཙན་འཐབ་རྩོད་ཟེར་མཁན་འདི་ཟུར་དུ་གཅིག་རྩོད་ཡོང་ན་ཨ་འདི་འགྲོ་ས་ཡོང་ཡག་འདི་འདམ་ཞུ་ཡག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དབུ་མའི་ལམ་ཟེར་མཁན་འདི་གལ་ཆེ་དོན་ཆེ་ཅིག་བརྩིས་བྱས་ཀྱིན་གཏན་འབེབས་གནང་ཡོད་རེད། འདི་ལ་མ་བརྩིས་པ་འདི་འགྲིག་གི་མི་འདུག་བྱས་བྱས་ནས་ཨ་ནི། རང་དབང་འཐབ་རྩོད་པ། རང་བཙན་འཐབ་རྩོད་པའང་རང་བཙན་འཐབ་རྩོད་པ་ག་ཚོད་ཡོད་ནི། ལྷ་བཟང་ཚེ་རིང་ལགས་ཕེབས་པ་ནང་བཞིན་ད་ལྟ་ཡོད་བསྡད་པའི་རང་བཙན་འཐབ་རྩོད་པ་དེ་ག་འདི། དབུ་མའི་ལམ་བརྒྱུད་བྱས་ནས་ལམ་ཁ་ཅིག་རྙེད་ནི་རྙེད་པ་རེད་མ་གཏོགས་ཀྱི། རང་བཙན་འཐབ་རྩོད་ཐོག་ནས་ཁྱེད་རང་ཚོ་གཙང་མ་འདུག་ཅེས་སྐུ་ཞུ་ཡག་མ་གཏོགས་ཁྱེད་རང་ཚོའི་མི་ཚེའི་ཐོག་ལ་ཡ་ཡོང་ཐུབ་ཀྱི་མ་རེད་ཟེར་བ་འདི་ངས་ཞུ་གི་ཡོད། གང་ཡིན་ཟེར་ན། སྟོབས་དང་ཨ་ནི། འགྲན་པའི་འགྲན་ཡུལ་འདི་ན་ང་ཚོ་འགྲན་ཐུབ་དགོས་རེད་པ། དེ་འདྲ་ཡིན་པ་ན་སྐད་ཆ་དྲང་མོ་ཞུ་དགོས་རེད་པ། ད་ག་ནང་བཞིན་དུ་དབུ་མའི་ལམ་མེད་ཁུར་ནས་འགྲོ་མཁན་དེ་སུ་ཡིན་པ་ཡིན་ནའང་ད་ལྟ་བར་དུ་ལག་པ་སྟོང་པ་ཕེབས་ཀྱི་ཡོད་རེད། དཔེར་ན་རྒྱ་ལོ་དོན་གྲུབ་ཡིན་པ་ཡིན་ནའང་ཁོ་རང་ཕེབས་པའི་སྐབས་སུ་དབུ་མའི་ལམ་ལ་གྲུབ་འབྲས་དཀའ་ཁག་ཅིག་མ་ཐོན་པ་ཞིག་ནི་ཁོ་རང་ཡིན་པ་ཡིན་ནའང་ལག་པ་སྟོང་པ་ཕེབས་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་རང་བཙན་རྩོད་མཁན་དེ་ཚོ་ལ་ད་གྲུབ་འབྲས་ཡོད་མ་རེད། རྒན་ལྷ་བཟང་ཁོང་ནང་བཞིན་དུ་བྱས་ནས་ཁོ་ལག་པ་སྟོང་པ་ཕེབས་ཀྱི་ཡོད་རེད་ཟེར་ནས་ཁོ་རང་གི་སྡོམ་ཚིག་བཀོད་ཀྱི་འདུག་ད་ག་ནང་བཞིན་དུ་དབུ་མའི་ལམ་ལ་གྲུབ་འབྲས་ད་ལྟ་བར་དུ་དཀའ་ཁག་ཅིག་ཡོད་མ་རེད། ད་ལྟ་བར་དུ་དབུ་མའི་ལམ་གྱི་ལྟ་བ་ཁུར་ནས་ཁོ་ཕེབས་མཁན་དེ་ཚོ་ཚང་མ་ཡིན་པ་ཡིན་ནའང་ཁོ་རང་སྐུ་གཤེགས་པའི་སྐབས་སུ་ད་ག་ནང་བཞིན་དུ་ལག་པ་སྟོང་པ་ཕེབས་ཡོད་རེད་མ་གཞི། མི་སེར་དབུ་མའི་ལམ་ལ་གྲུབ་འབྲས་ཐོན་ནས་ཁོ་ལག་པ་སྟོང་པ་མ་ཕེབས་པ་རྩ་བ་ཉིད་ནས་ཡོད་མ་རེད། ངས་དབུ་མའི་ལམ་དང་རང་བཙན་གཉིས་ཆ་གི་གཅིག་གཅིག་ལ་རྒྱབ་སྐྱོར་བྱས་ནས་ཁོ་གཅིག་ལ་རྒྱབ་སྐྱོར་བྱས་ནས་ཁོ་གཅིག་ལ་སྡུག་ཅག་བྱས་པ་རྩ་བ་ཉིད་ནས་མེད་རེད་པ། ད་དངོས་ཡོད་བྱས་ནས་ཁོ་ད་ལྟ་བར་དུ་གཉིས་ཆ་གྲུབ་འབྲས་ཐོན་ཡོད་མ་རེད། ལག་པ་སྟོང་པ་ཕེབས་པ་ཡིན་ན་གཉིས་ཆ་ལག་པ་སྟོང་པ་ཕེབས་ཡོད་རེད་མ་གཞི། རང་བཙན་རྩོད་མཁན་ལག་པ་སྟོང་པ་ཕེབས་ནས་ཁོ་རང་བཙན་མི་རྩོད་མཁན་དེ་ཚོ་ལག་པ་སྟོང་པ་མ་ཕེབས་པ་རྩ་བ་ཉིད་ནས་ཡོད་མ་རེད། ཆོས་འགྲིག་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩི་བཀུར་ཞུས་བྱས་ནས། ཨ་ནི་ལས་ཀ་བྱས་པ་ཡིན་རྒྱུ་ན། འགྲུབ་རྒྱུ་ཡོད་ན་དེ་ནས་འགྲུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་མཛད་པ་གི་དབུ་མའི་ལམ་ལ་འགྲུབ་རྒྱུ་ཅི་ཡོད་པ་ཡིན་ན་དེ་བ་ལ་འགྲུབ་ཀྱི་རེད་ཟེར་ནས་ཁོ་རང་གི་རྒྱལ་བ་རིན་པོ་ཆེ་མ་ལམ་སྟོན་མཛད་པ་གི་དབུ་མའི་ལམ་ལ་གྲུབ་འབྲས་ཐོན་པ་ལ་ཁོ་རང་ལ་ཡིད་ཆེས་མི་འདུག་བ། ཁོ་རང་གི་བརྟག་པ་ཐེ་ཚོམ་སྒོ་ནས་སྐད་ཆ་བཤད་ནས་འགྲུབ་རྒྱུ་ཅི་ཡོད་ན་ཟེར་ནས་ན་དྲག་དེ་བཞག་ནས་ཐེ་ཚོམ་སྒོ་ནས་སྐད་ཆ་བཤད་ཀྱི་འདུག་བ། ཁོ་རང་ཡིན་པ་ཡིན་ནའང་དབུ་མའི་ལམ་ལ་བརྒྱ་ཆ་100་གི་ཡིད་ཆེས་མི་འདུག་བ། ཡིད་ཆེས་མེད་ཀི་མེད་ཀི་ལ་ཡང་ག་འདྲ་བྱས་ནས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ཚོ་ཧ་ལས་ཤིག་མ་རེད་པས། འགྲུབ་རྒྱུ་མེད་པ་ཅིག་སྐུ་མདུན་གྱི་ལམ་སྟོན་མཛད་ཡོད་པ་ཡིན་ན་དེ་ནས་ཁོ་རང་ཡིན་པ་ཡིན་ན་དེ་འགྲུབ་དང་མི་འགྲུབ་གི་ཁོ་རང་ཡིན་པ་ཡིན་ན་ཡིད་ཆེས་མི་འདུག་ཡིད་ཆེས་མེད་ཀི་མེད་ཀི་ལ་ཡང་ད་ལྟ་རང་བཙན་གྱི་ལྟ་བ་འཁུར་མཁན་དེ་ཚོ་ལ་ཁོ་རང་ངང་དགག་པ་བརྒྱབ་ནས་བསྡད་དེ་ཡོད་རེད། དབུ་མའི་ལམ་ལ་ཡིད་ཆེས་བརྒྱ་ཆ་100་གི་ཡོད་ཀི་ཡོད་མ་རེད། མེད་ཀི་མེད་ཀི་ལ་ཡང་ད་ལྟ་ཁོ་རང་གི་རང་བཙན་རྩོད་མཁན་དེ་ཚོ་ད་སྡུག་ཅག་ཡ་ཡིད་ཆེས་རེད་ཟེར་ནས་ཁོ་རང་གི་དགག་པ་རྒྱག་གི་འདུག་དེ་ཚོ་རྩ་བ་ཉིད་ཀྱི་འགྲིག་གི་ཡོད་མ་རེད། བསམ་བློ་གཏོང་སྟངས་ཁོ་རང་འགྲིག་གི་ཡོད་མ་རེད། རང་དབང་འཐབ་རྩོད་པ་བློ་ཁོག་ཆེན་པོ་ག་ཚོད་ཡོད་ནས་ག་ཚོད་འདོན་ཡ་ཡོད་ནས་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ལབ་མ་གཏོགས་ཅིག་གིས་ཕར་ཕྱི་ལ་འདོན་བྱས་བྱས་ནས་རང་དབང་འཕྲོག་མཁན་འདི་ལ་ཚིག་གཅིག་ཁ་ཚིག་རྒྱག་ཐུབ་ཀྱི་ཡོད་མ་རེད། འོ་དེ་ཚང་མས་མཁྱེན་པ་གནང་དགོས་ཡོད་རེད། སྐད་ཆ་འདི་ཚོ་རྩ་བ་ཉིད་ཀྱི་དྲང་མོ་མ་རེད། རང་བཙན་འཐབ་རྩོད་པ་ཡིན་ན་འདྲ་གི་འདུག་རང་དབང་འཐབ་རྩོད་པ་ཡིན་ན་འདྲ་གི་འདུག་འདི་ཚོ་མང་པོ་ཞིག་ཅིག་རྒྱ་ནག་ལ་ཕར་ཁ་གཏད་ནས་ངོ་རྒོལ་བྱེད་ཀྱི་ཡོད་རེད། རྒྱ་ནག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། མང་པོ་ཞིག་ཅིག་བྱེད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། རང་བཙན་འཐབ་རྩོད་པ་ནང་ལོགས་ནས་གི་དཔེ་དེ་རྒྱ་ནག་ལ་ངོ་རྒོལ་བྱེད་པ་དེ་གཞན་པ་དགོས་ཀྱི་མ་རེད། ད་ལྟ་ནིའུ་ཡོག་གི་བོད་རྒྱལ་ཡོངས་རང་བཙན་འཐབ་རྩོད་དེ་ཚོ་ཡིན་པ་ཡིན་ནའང་རྒྱ་ནག་ལ་ངོ་རྒོལ་ག་འདྲ་བྱ་གི་འདུག་རེད་བ། ཡིན་པ་ཡིན་ནའང་བོད་རྒྱལ་ཡོངས་རང་བཙན་འཐབ་རྩོད་དེ་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་དཔེ་དེ་དུག་ནང་བཞིན་དུ་བདུད་ནང་བཞིན་དུ་ལྟ་གི་ཡོད་བ། རྒྱ་མི་དེ་ཀྱང་བདུད་བ་བརྩི་གི་ཡོད་བ། ད་ལྟ་དབུ་མའི་ལམ་གྱི་ལྟ་བ་འཁུར་མཁན་ཁག་ཅིག་དབུ་མའི་ལམ་ལྟ་བ་འཁུར་མཁན་དེ་ཚོས་དངོས་གནས་དྲང་གནས་ཀྱི་བོད་པ་ནང་ཁུལ་ལ་རྩོད་ཀྱི་ཡོད་རེད་མ་གཞི་ཕར་རྒྱ་ནག་ལ་རྩོད་དགོས་རེད་བ། དབུ་མའི་ལམ་རྩོད་དགོས་ཡིན་ན་རྒྱ་ནག་ལག་པར་ལེན་དགོས་རེད་བ། ཡིན་པ་ཡིན་ནའང་ཞེ་པོ་ཅིག་རྩོད་ཀྱི་མེད། ལྷག་པར་དུ་དབུ་མའི་ལམ་ལས་འགུལ་ཁང་ཟེར་ཡ་དེ་ཡིན་པ་ཡིན་ན་རྒྱ་ནག་ལ་ཕར་ཁ་བསྐོར་ནས་ཀྱི་སྐད་འབོད་བྱས་བཞག་པ་དང་ལས་འགུལ་སྤེལ་བཞག་པ་མེད་ཟེར་ནས་ཀྱི་ད་ལྟ་དབུ་མའི་ལམ་ཚོགས་གཙོ་ཁོ་རང་གི་དངོས་སུ་ལོ་ཁ་ཤས་སྔོན་ལ་སྐད་ཆ་བཤད་སོང་། ཕར་རྒྱ་ནག་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། དབུ་མའི་ལམ་ལས་འགུལ་ཁང་དེ་ཚོ་ཡིན་པ་ཡིན་ན་ཚུར་བོད་པ་ནང་ལོགས་ནས་ཀྱི་ད་དབུ་མའི་ལམ་རྩོད་ཀྱི་ཡོད་རེད། བོད་པ་ནང་ཁུལ་ལ་དགག་པ་རྒྱག་གི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོས་ཕར་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་རང་བཙན་འཐབ་རྩོད་པ་དེ་ཚོས་བོད་པ་ནང་ཁུལ་ལ་རང་བཙན་རྩོད་ཀྱི་འདུག་མ་གཞི་རྒྱ་ནག་ཕར་རྩོད་ཀྱི་མི་འདུག་ཟེར་གྱི་འདུག་དེ་ཚོ་རྩ་བ་ཉིད་ཀྱི་བདེན་པ་མ་རེད། རང་བཙན་ཟེར་ཡ་དེ་ཕར་རྒྱ་ནག་ལ་རྩོད་དགོས་རེད། ད་ག་ནང་བཞིན་དུ་བོད་པ་ནང་ཁུལ་ནས་ཀྱི་རང་བཙན་གྱི་ལྟ་བ་ལ་དགག་པ་རྒྱག་མཁན་དང་། རང་བཙན་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་ལ་ཡིན་པ་ཡིན་ནའང་ཁ་གཏད་མི་བཅག་རང་བཅག་ཆགས་བསྡད་ཡོད་རེད། ཁ་གཏད་བཅག་དགོས་རེད་བ། དེ་གི་རང་བཙན་ཟེར་ཡ་དེ་ཕྱི་ནང་གཉིས་ཆ་ནས་རྩོད་ཀྱི་ཡོད་རེད་བ། རྩོད་དགོས་ཀྱི་རེད། དབུ་མའི་ལམ་ཡིན་པ་ཡིན་ནའང་ད་ག་ནང་བཞིན་དུ་ཕར་རྒྱ་ནག་ལ་རྩོད་དགོས་རེད་བ། ཚུར་བོད་པ་ནང་ཁུལ་ལ་ཡང་རྩོད་དགོས་རེད། གཉིས་ཆའི་སྒོ་ནས་རྩོད་དགོས་རེད། ཡིན་པ་ཡིན་ནའང་དགུ་ང་བྱང་ཆུབ་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་ཁོ་རང་ཚོས་དབུ་མའི་ལམ་གྱི་མིང་ཁུར་ནས་ཀྱི་བོད་པ་ནང་ཁུལ་ལ་རྩོད་ཀྱི་ཡོད་པ་དེ་སྦས་བསྡད་ཡོད་རེད། རང་བཙན་པ་དེ་ཚོས་རྩོད་ཀྱི་འདུག་ཟེར་གི་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ན་ཁྱེད་རང་ཚོ་དང་པོ་མིག་དཔེ་བལྟས་ནས་གི་དབུ་མའི་ལམ་བོད་པ་ནང་ཁུལ་ལ་མ་རྩོད་པ་ཡིན་ནས་གི་ཕར་རྒྱ་ནག་ལ་རྩོད་ད། ཁྱེད་རང་ཚོའི་ཁྱེད་ཚོ་མང་ཆེ་ཤོས་དེ་བོད་པ་ནང་ཁུལ་ལ་ཁ་གཏད་ནས་གི་རང་བཙན་གྱི་ལྟ་བ་འཁུར་མཁན་དེ་ཚོ་ལ་དགག་པ་བརྒྱབ་ནས་གི་དབུ་མའི་ལམ་རྩོད་ནས་གི་འགྲོ་གི་འདུག་སོ་སོའི་བོད་པ་ནང་ཁུལ་ནས་གི་དབུ་མའི་ལམ་རྩོད་ཀྱི་རྩོད་ཀྱི་ལ་ཡང་གཞན་པ་རང་བཙན་པ་དེ་ཚོ་ལ་དགག་པ་བརྒྱབ་ནས་གི་རང་བཙན་རྩོད་དགོས་པ་ན་རྒྱ་མིའི་ལག་པ་ནས་རྩོད་དགོས་རེད་མ་གཞི་བོད་པ་ནང་ཁུལ་ནས་གི་རྩོད་ཡ་ཡོད་མ་རེད། དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་བདེན་པ་རེད་མི་འདུག་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོས་ག་འདྲ་བྱས་ནས་གི་བོད་པ་ནང་ཁུལ་ནས་གི་དབུ་མའི་ལམ་རྩོད་ཀྱི་ཡོད། ལྷ་བཟང་ཚེ་རིང་གྲོངས་པའི་སྐབས་འདི་བ་ལ་ཡིན་པ་ཡིན་ན་ཁྱེད་རང་གི་གོ་སྐབས་དམ་འཛིན་བྱས་ནས་གི་ལྷ་བཟང་ཚེ་རིང་བརྒྱུད་ནས་གི་དེ་ནས་རང་བཙན་པ་གི་ལྟ་བ་འཁུར་མཁན་ཚང་མ་འོ་དང་རང་བཙན་པ་ཚང་མ་ལ་དགག་པ་རྒྱག་གི་འདུག་དེ་ཚོ་རྩ་བ་ནས་གི་ཡག་པོ་མ་རེད། ག་རེ་ཟེར་བ་ན་ཁྱེད་རང་གི་ལས་ཀ་ལས་སྟངས་དེ་དྲང་མོ་རྩ་བ་ཡིན་ནི་མ་རེད། ཁྱེད་རང་ཚོས་དབུ་མའི་ལམ་ལྟ་བ་འཁུར་འཁུར་ལ་ཡང་ཕར་རྒྱ་ནག་ལ་ཁ་གཏད་མ་བྱས་པ་ཡིན་ནི་གི་ཚུར་ཨང་དང་པོ་རྩོད་ས་དེ་བོད་པ་ནང་ཁུལ་རེད་འདུག་ལྷག་པར་དུ་ཁྱེད་རང་ཚོས་རྒྱབ་སྐྱོར་བྱེད་ས་གི་དབུ་མའི་ལམ་ལས་འགུལ་ཁང་ཟེར་ཡ་དེ་ཡིན་པ་ཡིན་ན་ཕར་རྒྱ་ནག་ལ་ཁ་འཁོར་ནས་གི་ལས་འགུལ་ཕལ་ཆེར་སྣ་གཅིག་ཡང་སྤེལ་མྱོང་མི་འདུག་ཡིན་པ་ཡིན་ནའང་ཁྱེད་རང་གི་དེ་ལ་དགག་པ་རྩ་བ་ནས་གི་ཡོད་ཀྱི་ཡོད་མ་རེད། རྒྱ་མིའི་ལག་པ་ནས་གི་དབུ་མའི་ལམ་རྩོད་ཀྱི་མི་འདུག་བོད་པ་ནང་ཁུལ་ནས་གི་རྩོད་ཀྱི་འདུག་བོད་པ་ལག་པ་ནས་གི་རྩོད་ཀྱི་འདུག་ཟེར་ནས་གི་དྲང་མོ་བཤད་ན་དེ་ལ་དགག་པ་རྒྱག་དགོས་རེད་པ། རྩ་བ་ཉིད་ནས་རྒྱག་གི་ཡོད་མ་རེད། རང་བཙན་པ་དེ་ཚོས་རང་བཙན་རྩོད་ས་དེ་བོད་པ་ནང་ཁུལ་རེད་མ་གཞི་རྒྱ་མིའི་ལག་པ་ནས་གི་རྩོད་ཀྱི་མི་འདུག་ཟེར་ནས་གི་དེ་འདྲ་གི་མ་ཉེས་ཁ་བོ་བཞག་གི་འདུག་དེ་སྐད་ཆ་དེ་རྩ་བ་ནས་གི་དྲང་མོ་མ་རེད། ད་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ག་རེ་ཟེར་འདུག་བ། འདིར་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་འདི་བཤད་འདུག་བ། ད་སྤྱི་འཐུས་ཚོ་སྐོར་སྐྱོད་འགྲོ་ཡ་དེ་ལ་ཡ་ཚོང་ད་ཁ་ཤས་འགྲོ་ཡ་དེ་ག་དེ་ལྷག་པར་ཨ་མི་རི་ཀ་དང་ཁེ་ན་ཌ་དང་ཡོ་རོབ་ཁུལ་འགྲོ་ཡ་འཚང་ཁ་རྒྱག་འདུག་བ། ད་རང་དབང་འཐབ་རྩོད་པ་གང་ག་ཡ་དེ་ནས་དེ་འདུག་བ། ཆོས་བརྒྱུད་སྤྱི་འཐུས་ནང་འདུག་བ། ཁོང་ཚོ་ཡ་རྒྱ་ནག་ལ་ཡ་གཅིག་ཕེབས་བྱས་ནས་རང་དབང་འཐབ་རྩོད་ཞིག་གནང་ཐུབ་ན་ཨ་ནི་ཁ་དང་དོན་མཚུངས་རེད་ཀྱི་རེད། དེ། རྒྱུ་མཚན་གཅིག་པ་རྐྱང་རེད། དབུ་མའི་ལམ་ཡིན་པ་ཡིན་ན་རྒྱ་ནག་ལ་རྩོད་དགོས་རེད་བ། དེ་འདྲ་ཡིན་པ་སོང་ཙང་དབུ་མའི་ལམ་གྱི་ལྟ་བ་འཁུར་མཁན་གྱི་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ན་རྒྱ་ནག་ལ་ཕར་ཕེབས་དང་། ཡིན་པ་ཡིན་ན་ཕེབས་ཐུབ་ཀྱི་ཡོད་མ་རེད། ཁོ་ཚོས་ཕེབས་མ་ཐུབ་པ་ཡིན་ན་རང་བཙན་འཐབ་རྩོད་པ་འདི་ཚོས་དེ་ལས་ཀྱང་ཕེབས་ཐུབ་ཀྱི་མ་རེད་བ། དེ་འདྲ་གི་ཧམ་པ་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད་ད། བོད་པ་ལ་རང་བཙན་ན་འདྲ་གི་འདུག་དབུ་མའི་ལམ་ན་འདྲ་གི་འདུག་མི་སྤྲད་མཁན་དེ་རྒྱ་མི་རེད་མ་གཞི་བོད་པ་མ་རེད་བ། བརྩི་དགོས་ན་ཕར་བརྩི་དགོས་ན་ཉིས་ཆ་ཕར་བརྩི་དགོས་རེད་བ། རང་བཙན་རྩོད་མཁན་འདི་ཚོས་རྒྱ་མིའི་ལག་པ་ནས་རང་བཙན་བརྩི་དགོས་པ་དང་། དབུ་མའི་ལམ་བརྩི་མཁན་འདི་ཚོས་བོད་པ་ལག་པ་ནས་བརྩི་དགོས་པ་དེ་འདྲ་མ་རེད་བ། སྐྱབས་མགོན་རིན་པོ་ཆེའི་བཀའ་དང་མ་མཐུན་པ་ལ་ཡང་རང་དབང་འཐབ་རྩོད་ཅིག་གི་མིང་གི་སྐད་ཆ་ཞུ་བ་ཡིན་ན། ཨ་ནི་ཇོ་ལགས་སྐུ་ཐང་ཉེ་རོགས་དང་ཤོད་ཀྱི་རྐང་པ་ཐོ་ར་ཟེར་གྱི་འོ་འདུག་ཟེར། ད་ལྟ་ལྷ་ས་ཚེ་རིང་ལགས་ག་པར་ཕེབས་འདུག་ག་འོ་འདི་ཞུ་དེ་འགྲོ་ཡ་རེད་དོ། ཁོས་སྐུ་མདུན་ཡིན་པ་ན་སྒེར་གཅོད་པ་དེ་འདྲ་ཅིག་ལ་བསྒྲུབས་ནས་ཁོས་སྐད་ཆ་འདི་འདྲ་སྡུག་ཅག་བཤད་ཀྱི་འདུག་སྐུ་མདུན་གྱིས་རང་བཙན་རྩོད་ན་འདྲ་གི་འདུག་དབུ་མའི་ལམ་རྩོད་ན་འདྲ་གི་འདུག་བོད་པ་སོ་སོའི་ཐོབ་ཐང་ཡིན་ཟེར་ནས་ཁོས་སྐུ་མདུན་གྱིས་གསུངས་ཚར་བ། སྐུ་མདུན་གྱིས་གསུང་གི་གསུང་གི་ལ་ཡང་སྐུ་མདུན་གྱི་གསུང་ལ་དགོངས་པ་བྱང་ཆུབ་འདི་ཚོ་འགྲེལ་ལོག་བརྒྱབ་ནས་ཁོས་སྐུ་མདུན་སྒེར་གཅོད་པ་ཅིག་ལ་བསྒྲུབས་ནས་ཁོས་སྐད་ཆ་བཤད་ཀྱི་འདུག་དེ་ཚོ་རྩ་བ་ནས་ཁོས་སྐུ་མདུན་གྱི་དགོངས་པ་དང་མཐུན་གྱི་ཡོད་མ་རེད། སྐུ་མདུན་གྱི་དགོངས་པ་ལ་འགྲེལ་ལོག་བརྒྱབ་ནས་ཁོས་བོད་པ་འདི་ཚོའི་མགོ་སྐོར་གཏོང་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་འདི་ཚོའི་དངོས་གནས་དྲང་གནས་ཧ་ཅང་གི་ཉེན་ཁ་ཆེ་བ་གི་མི་སྣ་དེ་འདྲ་རེད། དང་དབུས་ཀྱི་རང་བཙན་ཡིན་ན་འདྲ་གི་འདུག་དབུ་མ་ཡིན་ན་འདྲ་གི་འདུག་ད་ལྟ་བར་དུ་བརྩིས་ནས་ཁོས་ཉིས་ཆ་ལ་གྲུབ་འབྲས་བྱུང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་ལོ་དོན་གྲུབ་ཡིན་པ་ཡིན་ནའང་ལག་པ་སྟོང་པ་ཕེབས་ཡོད་རེད། ལྷ་བཟང་ཚེ་རིང་ཡིན་པ་ཡིན་ནའང་ལག་པ་སྟོང་པ་ཕེབས་ཡོད་རེད། ཕེབས་སྟངས་གཅིག་པ་རྐྱང་རེད་མ་གཞི། གཅིག་ལ་རྒྱལ་ཁ་ཐོབ་ནས་ཁོས་ཕེབས་པ་མ་རེད། གཅིག་ལ་ཕམ་ཁ་མྱོང་ནས་ཁོས་ཕེབས་པ་མ་རེད། ད་ད་ལྟ་དབུ་མའི་ལམ་ཟེར་ཡ་དེ་ག་རེ་བཙུགས་ཀྱི་ཡིན་ཟེར་གྱི་ཡོད་རེད། ད་དབུས་ཀྱི་བོད་པ་ཆོལ་ཁ་གསུམ་ཆ་ལ་རང་སྐྱོང་ལྗོངས་ཀྱི་ཐོབ་ཡ་ཆེད་དུ་ཐོབ་ཐང་བཙུགས་ཀྱི་ཡིན་ཟེར་གྱི་ཡོད་རེད་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་དེ་ཚོས་ངོ་མ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། བོད་ཆོལ་ཁ་རེ་རེ་ལ་ཡང་རང་སྐྱོང་ལྗོངས་རེ་རེ་རག་པ་ཡིན་ན་འགྲིག་གི་འདུག་ཟེར་ནས་ཁོས་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་བྱས་ནས་ཁོས་བསམ་བློ་བཏང་པ་ཡིན་ན་ད་ད་ལྟ་བརྩི་ཡ་ཞེ་དྲག་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་རྒྱ་ནག་གི་བོད་པ་གི་སྐད་ཡིག་གི་བདག་དབང་དེ་ད་ལོ་ཉུང་དུ་བཏང་སོང་བ། དེ་སྒང་ནས་ཁོས་བརྩི་ཡ་ཅིག་ཡོད་རེད་མ་གཞི་གཞན་པ་ད་བརྩི་ཡ་མེད་པ་འདྲ་བོ་ཆགས་ཀྱི་ཡོད་རེད། གལ་སྲིད་མ་འོངས་པ་རྒྱ་ནག་མང་གཙོ་ཆགས་པ་ཡིན་ན་ད་ལྟ་གི་དབུ་མའི་ལམ་གྱི་བོད་པ་གི་ཐོབ་ཐང་བརྩི་ཡ་ལས་ཀྱང་ལྷག་ཅིག་བོད་མི་ཡོངས་ལ་ད་ལྟ་གི་ཐོབ་ཐང་ཅིག་རག་གི་ཡོད་རེད། ད་ད་ལྟ་དབུ་མའི་ལམ་ནང་ལོགས་འགྲོ་གི་ད་ང་ཚོ་བརྩི་ཡ་ཅིག་ག་རེ་ལྷག་བསྡད་ཡོད་རེད་ཟེར་བ་ཡིན་ན་སྐད་ཡིག་གི་བདག་དབང་ཤུགས་ཆེ་རུ་གཏོང་ཡ་དང་། དེ་ནས་བོད་པ་འདི་ཚོ་རྒྱ་མིའི་ནང་ཡོད་འདི་བཞིན་གྱི་ད་ཡར་འགྲོ་མར་འགྲོ་བྱས་པ་ཡིན་ན། འགྲོ་ཆོག་གི་རང་དབང་དུ་ཡོད་པ། ཕྱི་རྒྱལ་ལ་འགྲོ་བ་ཡིན་ན་འགྲོ་ཆོག་པ་གི་རང་དབང་དེ་སྒང་ནས་ཁོས་ཐོབ་ཐང་རྩོད་ཡ་ཅིག་ཡོད་རེད། དེ་རེད་མ་གཞི་ད་གཞན་པ་བརྩི་ཡ་མེད་པ་འདྲ་བོ་ཆགས་འདུག་ཡིན་པ་ཡིན་ནའང་དབུ་མའི་ལམ་རྩོད་མཁན་དེ་ཚོས་བོད་པ་གི་སྐད་ཡིག་བདག་དབང་དང་དེ་ནས་ལྷག་པར་དུ་བོད་པ་དེ་ཚོའི་འགྲོ་འདུག་གི་རང་དབང་རྒྱ་མིའི་ནང་བཞིན་དུ་གཅིག་པ་རྐྱང་སྤྲད་དགོས་ཡ། དེའི་སྒང་ལ་ཁོ་རང་ཚོས་ཤུགས་ཞེ་དྲག་རྒྱག་གི་ཡོད་མ་རེད། ཁོ་རང་ཚོས་ཤུགས་རྒྱག་ས་གཙོ་བོ་དེ་ག་རེ་ཟེར་བ་ཡིན་ན་སྐུ་མདུན་སྐུ་ཚབ་དང་རྒྱ་ནག་སྐུ་ཚབ་གཉིས་ཀྱི་ཡིན་གཅིག་མིན་གཉིས་ཀྱི་ཐུག་ནས་གྲོས་མོལ་བྱེད་དགོས་ཀྱི་འདུག་ སྐུ་མདུན་རྒྱ་ནག་རི་བོ་རྩེ་ལྔ་ལ་ཕེབས་ཀྱི་དགོས་ཀྱི་འདུག་ཞི་ཅིན་ཕིང་དང་སྐུ་མདུན་གཉིས་ཀ་རབ་བྱུང་བ་ཡིན་ན་མཐུན་སྒྲིལ་བྱེད་དགོས་ཀྱི་འདུག་དེ་འདྲ་སྒང་ནས་ཁོ་རང་ཚོ་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད་མ་གཞི། བོད་པ་གི་སྐད་ཡིག་གི་བདག་དབང་དང་འགྲོ་འདུག་གི་རང་དབང་གི་བདག་དབང་དེ་ཚོའི་སྒང་ལ་ཁོ་རང་ཚོ་ཤུགས་ཆེན་པོ་གི་ལས་འགུལ་སྤེལ་གྱི་ཡོད་མ་རེད། གལ་སྲིད་དབུ་མའི་ལམ་གྱི་དམིགས་ཡུལ་དེ་སྐུ་མདུན་བོད་དང་རྒྱ་ནག་ལ་གདན་འདྲེན་བྱེད་ཆེད་དུ་ཡིན་པ་ཡིན་ན་དེ་རྒྱ་ནག་གི་རྩ་བ་ཉིད་ཀྱི་སྐུ་མདུན་བོད་ལ་ཕེབས་བཅུག་གི་མ་རེད། རྒྱ་ནག་ལ་ཡང་ཕེབས་རྩ་བ་ཉིད་ཀྱི་བཅུག་གི་མ་རེད། ག་རེ་ཟེར་བ་ཡིན་ན་སྐུ་མདུན་བོད་དང་རྒྱ་ནག་ལ་ཕེབས་བཅུག་པ་དང་མ་བཅུག་པ་གཉིས་ཀ་ནང་ལོགས་ཀྱི་ཕེབས་མ་བཅུག་པ་ཡིན་ན་རྒྱ་ནག་ལ་ད་ལྟ་དེའི་ཁེ་ཕན་ཤུགས་ཆེ་བ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྩ་བ་ཉིད་ཀྱི་ཕེབས་བཅུག་གི་མ་རེད། གལ་སྲིད་ཕེབས་བཅུག་པ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་ནས་ཡིན་པ་ཡིན་ནའང་རྩ་བ་ཉིད་ཀྱི་ཕན་ཐོགས་ཡོད་མ་རེད། བོད་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་པཎ་ཆེན་རིན་པོ་ཆེ་སྐུ་གོང་མ་ཡིན་པ་ཡིན་ན་ཡག་པོ་ཅིག་བཤད་ཐུབ་ཡོད་མ་རེད་པ། གཅིག་པ་རྐྱང་གནས་སྟངས་ད་ག་རང་ཆགས་ཀྱི་རེད། ད་ལྟ་གི་ད་པཎ་ཆེན་རིན་པོ་ཆེ་རྒྱ་ནག་ཁོ་རང་གི་ངོས་འཛིན་བྱས་པ་གི་དེ་འདྲ་གི་པཎ་ཆེན་རྫུན་མ་ཡིན་ན་འདྲ་གི་འདུག་གང་ལྟར་ཀྱང་རྒྱ་ནག་ཁོ་རང་གི་ངོས་འཛིན་བྱས་ཡ་ཅིག་འདུག་བ། གཅིག་པ་གཅིག་རྐྱང་ལས་དབང་གཅིག་པ་རྐྱང་དེ་ཆགས་ཀྱི་རེད། རྒྱ་ནག་གི་སྟངས་འཛིན་འོག་ཏུ་མི་བདེ་རང་བདེ་ཆགས་ཀྱི་ཡོད་རེད། དེ་ལས་ཕར་ས་ཅིག་ཡོད་མ་རེད། ནི་དྲང་གནས་ཀྱི་དབུ་མའི་ལམ་གཙང་མ་གཙང་རྐྱང་ཅིག་ཐོབ་དགོས་པ་ཡིན་ན་རྒྱ་ནག་མང་གཙོ་ཆགས་པ་ཡིན་ན་དེ་ནི་དབུ་མའི་ལམ་ཟེར་ཡ་དེ་མི་དགོས་ལབ་པ་ཡིན་ནའང་དེ་འདྲ་ང་ཚོ་ལ་ད་ལྟ་རྩོད་བཞིན་པ་གི་དབུ་མའི་ལམ་ལས་ཀྱང་ལྷག་ཅིག་ཏན་ཏན་ཐོབ་ཀྱི་རེད།